བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་སོ་སོའི་མི་ཚེ་ནང་ལོགས་ལ་ཡ་སོ་སོ་ལ་ནམ་རྒྱུན་དྲི་བ་དང་དོགས་པ་ག་རེ་ཡོད་རྒྱུ་ཚང་མ་ལོགས་ལ་ཡ་ལན་རྒྱག་ཐུབ་མཁན་གྱི་གྲོགས་པོ་ཅིག་ཡོད་ན་ཅིག་བསམ་མྱོང་བས། རེད་རེད། གལ་སྲིད་དེ་འདྲ་བསམ་མྱོང་ཡོད་པས་ན་ཁྱེད་རང་ང་ཚོ་ཨ་ནི་ཤེས་རབ་དྲ་ཚིགས་གོ་སྒྲིག་བྱས་བཞག་རྒྱུའི་བཅོས་མའི་རིག་ནུས་ChatGPT་གི་ངོ་སྤྲོད་སློབ་ཚན་ChatGPT for Everyone Beginner's Guide་ལབ་ཡ་གི་སློབ་ཚན་དེ་ལེན་ག་ཕེབས་ཤོག་ད་ང་མཉམ་དུ་ལ་ང་ཚོ་མཉམ་དུ་ChatGPT་སྐོར་ལ་ཡ་སློབ་སྦྱོང་སྦྱང་དགོས། རེད། ད་སློབ་ཚན་འདིའི་བརྒྱུད་ནས་ང་ཚོས་ཨ་ནི་མིས་བཟོས་རིག་ནུས་ཡང་ན་བཅོས་མའི་རིག་ནུས། ད་ཨིན་སྐད་ཐོག་ནས་ཤོད་པ་ཡིན་ན་Artificial Intelligence AI་ལབ་ཡ་དེ་ག་རེ་ཡིན་མིན་དང་དེ་གི་ཕན་ཐོགས་ག་རེ་ཡོད་མིན། འོ་དེའི་སྐོར་ལ་ཡ་སློབ་ཁྲིད་བྱས་རེད། ད་ChatGPT་ལབ་ཡ་དེ་ཨ་ནི་ག་རེ་ཞུས་པ་ཡིན་ན་ད་དེ་འཕྲུལ་གྲོགས་ཤིག་རེད། འཕྲུལ་ཆས་ཀྱི་གྲོགས་པོ་དེ་འཛམ་གླིང་ནང་ཐོན་བྱས་ནས་ཉི་མ་5་མ་འགོར་བའི་སྔོན་ལ་ཁོ་རང་ནི་ཨ་ནི་འདི་བེད་སྤྱོད་བཏང་མཁན་གྱི་མི་གྲངས་ཨ་ནི་ས་ཡ་1་ལྷག་ཙམ་བྱུང་འདུག་བ། ཨ་ནི་འདི་དེ་ག་རེ་ཟེར་དགོས་རེད། ཁྱེད་རང་གི་མཛུབ་མོ་རྩེ་ལ་ཡ་ཨ་ནི་འཛམ་གླིང་གི་ཨ་ནི་སློབ་སྦྱོང་ག་རེ་ཡོད་པ་ཤེས་བྱ་ག་རེ་ཡོད་པ་ཚང་མ་ལ་ཆ་རྒྱུས་ཡོད་མཁན་གྱི་ཨ་ནི་ཐམས་ཅད་མཁྱེན་པ་ཞིག་བབས་བྱས་ཁྱེད་རང་དང་གླེང་མོལ་ཁ་བརྡ། ཁྱེད་རང་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ཁྱེད་རང་གི་དོགས་པ་ག་རེ་ཡོད་མེད་ཚང་མ་ལ་སེལ་ཐབས་བྱས་ཡ་འགྲོ་དང་། ཨ་ནི་ཁྱེད་རང་ལ་ཡ་ཡང་ཅིག་བསམ་བློ་གསར་བ་དེ་འདྲས་ཨ་ནི་ཅིག་སྤྲད་ཡ་གི་ཐབས་ཤེས་བྱས་ཡ་འགྲོ་དང་། དེ་འདྲས་བྱེད་ཡ་གི་དེ་འདྲས་ཀྱི་རོགས་པ་རེད་བ། ག་དུས་ཡིན་པ་ཡིན་ནའི་ཨ་ནི་ཁྱེད་རང་ལ་ཡ་ཨ་ནི་རོགས་པ་བྱེད་ཡ་གི་གྲ་སྒྲིག་ཡོད་བསྡད་རྒྱུ་གི་དེ་འདྲས་ཀྱི་གྲོགས་པོ་ཅིག་དང་གཅིག་པ་འདྲ་ཅིག་རེད། རེད་རེད། ད་ཡོང་རྒྱུ་བསྡད་པའི་ཨ་ནི་བདུན་ཕྲག་གསུམ་བཞི་གི་རིང་ལ་ཡ་ཨ་ནི་ང་ཚོས་ཨ་ནི་ལྷན་དུ་ཨ་ནི་ChatGPT་གི་ངོ་སྤྲོད་དང་འདི་གི་བཀོལ་སྤྱོད་བྱེད་སྟངས་ག་ཚོད་ཡོད་མེད། འདི་བེད་སྤྱོད་ག་འདྲས་བཏང་དགོས་མེད། འདི་གི་ཕན་ཐོགས་ག་རེ་ཡོད་མེད། ཨ་ནི་འདི་གི་ཡང་ཅིག་མ་འདང་བའི་ཆ་དེ་འདྲས་ག་རེ་ཡོད་མེད། དེ་འདྲའི་སྐོར་ལ་ཡ་ང་ཚོས་སློབ་སྦྱོང་བྱས་ཡིན། ད་སློབ་ཚན་འདིའི་ལ་ཡ་ལ་ཁྱེད་རང་ལ་སེམས་ཁྲལ་ཡོད་ཀྱི་རེད། ང་འདི་སློབ་ཚན་འདི་འགོ་ཚུགས་ཡོད་ན་མེད་ན་བསམ་ནས་སེམས་ཁྲལ་ཡོད་ཀྱི་རེད། ཡིན་ནའི་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཀྱི་མ་རེད། སློབ་ཚན་འདིའི་ལ་ཡ་ལ་ཡ་ཁྱེད་རང་AI་ཡང་ན་Artificial Intelligence་ད་ང་ཚོ་བོད་སྐད་ཐོག་ལ་ཡ་མིས་བཟོས་རིག་ནུས་ལབ་ཡ་དེ་འདྲའི་སྐོར་ལ་ཡ་རྒྱུས་ལོན་གང་ཡང་མེད་ནའི་འགྲིག་གི་ཡོད་རེད། གཙོ་བོ་ཅིག་ཁྱེད་རང་གིས་ཅིག་ཨ་ནི་དྲ་རྒྱ་དེ་ཚོ་ཡར་མར་འགྲོ་སྟངས་དེ་ཚོ་ཏོག་ཙམ་ཅིག་ཤེས་དང་། ཨ་ནི་ཁྱེད་རང་གིས་ཅིག་ཁ་པར་བེད་སྤྱོད་བཏང་སྟངས་ཤེས། ཡང་མིན་ན་ཁྱེད་རང་གི་གློག་ཀླད་དེ་གི་ཡར་མར་འགྲོ་སྟངས་དེ་ཚོ་ཤེས། ཨ་ནི་ཨིན་ཇི་ཏོག་ཙམ་ཅིག་སྦྱང་མྱོང་ཚུལ་ཡོད་རེད། ད་དེ་འདྲའི་ཡིན་པ་ཙམ་གྱིས་ཁོ་རང་གིས་ཨ་ནི་ང་ཚོའི་སློབ་ཚན་འདི་ཁྱེད་རང་གིས་འགོ་ཚུགས་ཐུབ་ཀྱི་རེད་ལ། ང་ཚོའི་སློབ་ཚན་འདི་ལེན་བྱས་ཁྱེད་རང་གིས་ཨ་ནི་བེད་སྤྱོད་བཏང་བྱས་ཁྱེད་རང་ལ་ཕན་ཐོགས་ཆེན་པོ་ཡང་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙམ་པ་ང་ཚོ་མཉམ་དུ་ChatGPT་གི་ངོ་སྤྲོད་སློབ་ཚན་ChatGPT for Everyone A Beginner's Guide་ལབ་ཡ་གི་སློབ་ཚན་དེ་མཉམ་དུ་སློབ་སྦྱོང་བྱེད་དགོས། ཕེབས་དང་།